འོ་དེ་ནས་ཨ་དཀར་པོ་ལགས་ཞུ་མཁན་གཅིག་གིས་དེ་ཡང་བཀའ་འདྲི་ཞིག་གནང་ཤག་ཨ་ནི་ད་ལྟ་དགུང་ལོ་40་ཐམ་པ་ཡིན་པའི་བུད་མེད་ཅིག་ད་ཨ་མཆོག་འོན་པ་ཆགས་ནས་ཨ་མཆོག་འོན་པ་ཆགས་དགོས་ཀྱི་རྐྱེན་རྩ་ར་བོ་དེ། ཁོང་དགུང་ལོ་7་ཡིན་པའི་སྐབས་ལ་ཡ་ཨ་ནི་ཚ་བ་ཆེན་པོ་ཅིག་འབར། ཚ་བ་ཆེན་པོ་ཅིག་འབར་བའི་སྐབས་ལ་ཡ་ད་གཉན་ཁ་ར་བ་ཅིག་བྱུང་ཡོད་ཀྱི་རེད་པ། གཉན་ཁ་བྱུང་བའི་སྐབས་ལ་ཡ་ཨ་ནི་སྨན་བཅོས་བྱས་པ་རེད། སྨན་བཅོས་བྱས་པའི་ཨ་ནི་ཉེར་ལེན་ལ་བརྟེན་བྱས་ནས་ད་དུས་ལྟར་སང་ཉིན་འོན་པ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་ཙམ་པ། དེ་ལ་ཡ་ག་རེ་བྱས་ཡོད་རེད། གཤག་བཅོས་ར་བ་དེ་འདྲ་བྱས་ཡོད་རེད་པས་ཅེས་བཀའ་འདྲི་གནང་ཤག་ཨོ་ད་དེ་ཕྲན་བུ་ཕྱི་དྲགས་པའི་བཟོ་འདྲ་ཞིག་མ་རེད་པས། ལོ་33་གི་རྗེས་ལ་ཡ་ཨ་ནི་སྨན་བཅོས་ཀྱི་ཐབས་ཇུས་རུ་ག་རེ་ཡོད་རེད་ཟེར་བཀའ་འདྲི་གནང་ཡ་དེ་ཕྲན་བུ་ཕྱི་དྲགས་པ་རེད། གང་དང་གང་ཡིན་ནའི་ནད་གང་དང་གང་ཡིན་ནའི་གསོས་པ་ཡིན་པའི་སྒང་དེ་བཅོས་པ་ཡིན་ན་བཅོས་བདེ་པོ་རུ་ཅིག་ཡོད་རེད། ད་བྱས་ཙང་དེའི་རིགས་དེ་ཆུང་བྱིས་པའི་དུས་ལ་ཡ་ཕོན་ཆེན་པོ་ཡོང་གི་ཡོད་རེད། ལྷག་དོན་དུ་ཨེ་ཤི་ཡ་མངའ་ཁུལ་དང་ཨ་ཧྥེ་རི་ཀ་མངའ་ཁུལ་ལ་ཡ་སྨན་གྱི་ཆ་རྐྱེན་དེ་ཙམ་གྱིས་བཟང་པོ་མེད་སའི་ས་ཁུལ་དུ་བ་ལ་ཡ། གཉན་ཁའི་རིགས་དེ་ཡོང་པའི་སྐབས་ལ་ཡ་ད་སྨན་བཅོས་ཚད་ལྡན་ཅིག་མ་བྱུང་བྱས། དཔེར་ན་ཅིག་སྔ་ཕྱོགས་ལ་ཡ་གཉན་ཁའི་རིགས་དེ་འདྲ་ཡོང་པའི་སྐབས་དེ་ཡ། སྨན་བཅོས་ཚད་ལྡན་ཅིག་མ་བྱུང་བྱས། ཨ་ནི་དེའི་ཉེར་ལེན་ལ་བརྟེན་ནས། གཉན་ཁ་དེ་གི་ཉེར་ལེན་ལ་བརྟེན་བྱས་ནས། དཔེར་ན་རྣ་མཆོག་ནང་ལ་ཡང་ཆ་ཤས་ར་བོ་མང་ཐག་ཆོད་ཅིག་ཡོད་རེད་པ། ལ་ཆ་ཤས་མང་ཐག་ཆོད་ཅིག་ཡོད་རེད། དེ་གི་དེ་ཚང་མ་ཕར་ཚུར་གཉན་ཁ་ཕོག་ཟེར་དུས་ཙམ་པ་རྣག་བསགས་ཡོད་རེད་པ། ལ་རྣག་བསགས་པའི་སྐབས་དེ་ཡང་ཚང་མ་ཚུར་འཇགས་ཡོང་པའི་སྐབས་དེ། འཇགས་ཡོང་པའི་སྐབས་དེ་ཡང་ཨ་ནི་ཨ་མཆོག་ནང་ལ་ཡང་ཡོད་པའི་ཆ་ཤས་ཆུང་ཆུང་གི་རིགས་མང་ཐག་ཆོད་ཅིག་ཡོད་རེད། དེ་ཚོ་ཚང་མ་ཅིག་ལས་ཀ་ཡག་པོ་བྱེད་མ་ཐུབ་བྱས། འོ་དེའི་རྐྱེན་པས་ཨ་ནི་འོན་པ་ཆགས་མཁན་དེ་འདྲ་ཡོད་རེད། ད་ངས་པར་རིས་ཅིག་བཙལ་བྱས་ནས་ཁྱེད་རང་ལ་ཡ་གཅིག་ཕུལ་ཡོང་། སྔས་མ་ང་ཚོ་འདིའི་སྐོར་ལ་མ་གཞི་ཞིབ་ཕྲ་བཀའ་མོལ་བྱུང་བ་རེད། ངས་པར་དེ་འདྲ་དེ་དུས་ཙམ་པ་བཏང་བ་ཡིན། དེ་དུས་ཙམ་པ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་མེམ་པར་ཨེ་ཝ་ལགས་ཀྱིས་པར་རིས་དེ་འདྲ་བཏང་གནང་སོང་། འོ་ད་དེ་ཚོ་ཁྱེད་རང་དྲ་ཁང་ནང་གཟིགས་ཡོད་ཡིན་སོང་ན་དཔེ་དེ་ཞིབ་ཕྲ་རབ་ཅིག་སྐད་ཆ་བཤད་ཡོད་རེད། ད་ངས་གཅིག་པར་འདི་གཉིས་ཀྱི་འདུག་ཅིག་བལྟ་གི་ཡིན་ད། འོང་དེ་པར་དེ་ཅིག་གཟིགས་གནང་ད། བྱས་ཙང་། ཨ་མཆོག་ཟེར་དུས་ཙམ་པ་གཅིག་གདུང་བདེ་པོ་ཞིག་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཁོ་རང་གི་ཡ་ཆ་ཤས་གྲངས་ལས་འདས་པ་མང་པོ་ཞིག་ཡོད་རེད་བ། དཔེ་རོབ་པ་ཞུས་པ་ཡིན་ན་ཕྱིའི་སྣ་བུག་ཟེར་ཡ་དང་། ད་ག་རང་བཞིན་བར་སྣ་ཟེར་ཡ་དང་། སྦུག་སྣ་ཟེར་ནས་གཅིག་ཁོ་རང་ཁོ་རང་ལ་ཡ་ཆ་ཤས་རོབ་པ་དུམ་བུ་གསུམ་དབྱེ་བ་ཕྱེ་བ་རེད། ཁོག་པ་རོབ་གསུམ་དབྱེ་བ་ཕྱེ་བ་རེད། ཁོག་པ་དེ་ཚོ་རེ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 ་ལ་ཡ་སྐྱོན་ཆ་ཡོང་སྲིད་པ་རེད། རེད་བ། དཔེ་རོབ་པ་ཞུས་པ་ཡིན་ན་ཕྱིའི་སྣ་བུག་དང་བར་སྣ་གཉིས་ཀྱི་བར་ལ་ཡ་རྣ་བའི་རྔ་སྐྱི་ཟེར་ཡ་ཞིག་བྲིས་འདུག་ལ། བོད་ཡིག་ནང་བྲིས་འདུག་འོ་འདི་ག་རེ་ཟེར་གྱི་རེད་ཟེར་ན་ཞུས་པ་ཡིན་སོང་ན་འདི་བཅད་མཚམས་འདི་པགས་པ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། ད་བྱས་ཙང་ཨ་མཆོག་ལ་ཡ་གཉན་ཁ་རབ་དེ་འདྲ་ཕོག་པའི་སྐབས་དེ་ཡ་ཕྱིའི་ཁ་སོ་རྣ་བའི་རྔ་སྐྱི་ལ་ཡ་སྐྱོན་ཆ་རབ་དེ་འདྲ་ཡོང་སྲིད་པ་རེད། ཨི་ཁུང་རབ་དེ་འདྲ་རྡོལ་སྲིད་པ་རེད། ད་ག་ནང་བཞིན་བར་སྣ་ལ་ཡང་གཟིགས་པ་ཡིན་སོང་ན། བར་སྣའི་ནང་ལ་ཡང་ཐུར་རུས་དང་ལྡན་རུས་དང་ཡོབ་རུས་ཟེར་ནས་ཁོ་ཚིགས་རབ་ཡོད་མཁན་གྱི་རུས་པ་ཆུང་ཆུང་གཅིག་གསུམ་ཡོད་རེད། དེ་ཚོ་ཕྲན་ཕར་ཚུར་གཅིག་གིས་གཅིག་ལ་ཡང་ལྷུ་ཚིགས་བསྒྲིལ་བ་ནང་བཞིན་བྱས་ནས་ཁྱོན་ཚིགས་ཡོད་པ་ནང་བཞིན་གྱི་གཅིག་གིས་གཅིག་ལ་ཡང་མཐུད་བྱས་ཡོད་རེད། དེ་ཚོ་བྱེད་ལས་དེ་ཡང་དག་པ་ཞིག་ཡོད་པའི་སྐབས་དེ་ཡང་ང་ཚོ་སྒྲ་གསལ་པོ་གོ་གི་ཡོད་རེད། རེད་བ། ད་བྱས་ཙང་གཉན་ཁའི་ཉེར་ལེན་ལ་བརྟེན་བྱས་ནས་དེ་ཚོ་ཁག་སོ་སོ་ཡོད་པ་དེ་གི་དེ་ཚང་མ་རྣག་བསགས་པའི་ཉེར་ལེན་ལ་བརྟེན་བྱས་འཇགས་པ་ཡིན་སོང་ན། རུས་པ་དང་མ་སོང་གཅིག་ཆགས་པ་ཡིན་སོང་ན། ཨ་ནི་སྒྲ་དེ་ཡང་དག་པ་ཀླད་པའི་ནང་ལ་ཡང་སླེབས་ཐུབ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཨ་མཆོག་འོན་པ་ཆགས་མཁན་ཡོད་རེད། ད་ག་ནང་བཞིན་ཨ་ནི་སྦུག་སྣ་ལ་ཡ་གཅིག་གཟིགས་པ་ཡིན་ན་ད་འདི་ན་ཆ་ཤས་མང་པོ་ཡོད་རེད། ད་དེ་ག་དེ་ཚང་མ་ངས་ཞུ་མི་དགོས་པ་བྱས་རེད་བ། ད་རྣ་ཤེས་ཀྱི་དབང་རྩ་ཟེར་ཞིག་འདུག་ཨང་། རྣ་ཤེས་ཀྱི་དབང་རྩ་ཟེར་ཡ་དེ་ག་རེ་རེད་ཟེར་ན་ཞུས་པ་ཡིན་སོང་ན། ད་ལྟ་སྒྲ་རླབས་བྱུང་བ་འདི་གས་དེ་ཨ་ནི་གློག་གི་ངོ་ལ་འགྱུར་བྱས་ནས་ཁྱོད་རྣ་ཤེས་ཀྱི་དབང་རྩའི་བརྒྱུད་ནས་ཀླད་པ་ལ་ཡ་སླེབས་ཀྱི་ཡོད་རེད་བ། ད་རྣ་ཤེས་ཀྱི་དབང་རྩ་ལ་གཉན་ཁའི་རྐྱེན་པས་ཡང་ཅིག་དོ་ཁ་རུ་ཅིག་ཕྱིན་ཡོད་པ་ཡིན་ན། ཨ་ནི་སྒྲ་གི་བརྡ་ལན་དེ་ཀླད་པ་ལ་འགྲོ་ཡག་གི་ལམ་དེ་འགག་པ་ཡིན་པ་སོང་ཙང་། ཨ་ནི་ཡང་ཨ་མཆོག་འོན་པ་ཆགས་མཁན་ལ་སོགས་པ་ཡོད་རེད། འོ་ད་ངས་ཞིབ་ཚགས་པོ་དེ་འདྲ་ཞུ་དགོས་ཡ་དེ་ཁྱེད་རང་སྐབས་དེ་དུས་ཙམ་པ་ཁོ་རང་དགུང་ལོ་7་ཡིན་པའི་སྐབས་དེ་ཡ་ད་དོན་རྐྱེན་ཅིག་བྱུང་ཡོད་རེད་བ། དོན་རྐྱེན་བྱུང་ནས་ད་སྐྱོན་ར་བ་ག་བ་ལ་ཡ་ ཕྱིན་འདུག་དེ་གས་དེ་ཞིབ་ཕྲ་ལྟ་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། གཅིག་དཔེ་བཞག་ན་ཐུ་རུས་དང་ལྡན་རུས་དང་ཡོ་རུས་ལ་སོགས་པ་དེ་ཚོ་ཚང་མ་པའི་གཉན་གྱི་རྐྱེན་པས་ཚང་མ་ཕར་ཚུར་སྦྱར་བསྡད་ཡོད་པ་ཡིན་སོང་ན། ཡང་དེ་ཚོའི་ཕྲན་ལྷུ་བཤིག་བྱས་ནས་ཁོ་ཡང་འཐུས་ཚང་བཟོ་ཡག་གི་གཤག་བཅོས་ཀྱི་ལམ་ལ་དེ་འདྲ་ཡོད་རེད། དེ་དང་དེ་འདྲ་བའི་ད་ཁྱོད་གནད་འགག་ག་རེ་ཡིན་མིན་དེ་ངེས་པར་དུ་ཞིབ་ཚགས་པོ་ཞིག་རྩད་བཅད་ན། ཨ་ནི་དེ་ལ་ཡང་བསྟུན་བྱས་ནས་ལག་བསྟར་བྱེད་ཡ་རེད། གཤག་བཅོས་བྱེད་ཡ་འདུག་ག་མི་འདུག་གཞི་ནས་ཐག་ཆོད་ཀྱི་རེད་མ་གཏོགས་ཅིག་ངས་ད་ལྟ་རོབ་རྩིས་བྱས་ནས་འདི་བྱས་འདི་མེད་ཞུ་ཐུབ་ཡ་ཁག་པོ་རེད་ཤག་འོ་འདི་བྱས་པ་ལ་ཡ་བྱས་ཙང་ཁྱེད་རང་ག་རེ་ཞུ་རོགས་ན། ཨམ་ཅོག་ལ་ཡ་ཏོག་ཙམ་ཆེད་ལས་པ་ཡིན་པའི་ཨམ་ཆི་མཁས་པ་ཅིག་གི་རྩ་ལ་ཡ་ཐད་པ་ཡིན་སོང་ན། ད་རེས་སང་ཉིན་སྒྲ་མ་གོ་ཡག་གི་སྐྱོན་ཆ་ག་པ་ལ་ཡ་ལྷག་འདུག་གས། བརྟག་དཔྱད་བྱེད་ཡག་གི་འཕྲུལ་ཆས་དེ་འདྲ་དཔེ་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་བེད་སྤྱོད་བཏང་བྱས་ནས་ནད་ཀྱི་ངོས་རོབ་ཅིག་ཆོད་པ་ཡིན་ན། ནད་ཀྱི་ངོས་དེ་གསལ་པོ་ཅིག་ཆོད་པ་ཡིན་སོང་ན། ཨ་ནི་དེ་ལ་དཔག་པའི་ཅིག་གཤག་བཅོས་བྱས་པ་ཡིན་ན་ལམ་ལྷོང་ཡག་པོ་ཞིག་འགྲོ་གི་རེད་བ། འོ་དེ་ཙམ་ཅིག་ངས་ཞུ་ཐུབ་འདུག།